ད་དེ་རིང་ང་ཚོ་འདི་གུ་རུ་འབུམ་ཚོགས་འགྲོ་འདོད་ཡོད་དེ། ཊེན་ལ་སྒུག་སྡོད། ཊེན་སླེབས་མ་སོང་། ང་ཚོ་གཅིག་ཛ་འགྲོ་རེད། ང་ཚོ་ག་རེ། མེ་ཊོ་གཉིས་པ་ཞིག་བརྗེད་མིན་པ། ཊེན་ནས་བབས། ད་མེ་ཊོ་ཞོན། མེ་ཊོ་གསུམ་པ་ཞོན་པ། མེ་ཊོ་གསུམ་པ་ནས་རི་པབ་ལིག་ལ་བབས། རི་པབ་ལིག་ནས་ང་བརྗེ་དགོས་རེད། ཡང་འགོ་འདི་ཡོད། ང་ཚོ་ མ་མོ། མ་མོ། ད་དེ། ད་ང་ཚོ་དེ་བསྡད་དེ་ཡོད་དེ། གནམ་གཤིས་དཔེ་ཡག་པོ་འདུག་དེ་རིང་ལོ། ཨ་ནི་འདི་འདིར་བཤད་ག་རེ། ཞལ་འདེབས་རྒྱག་ཤག་ད་ང་ཚོ་དེ་བསྡད་དེ་ཡོད། ཡ་ད་ཁ་ལག་ད་དཔེ་ཡག་པོ་འདུག་ཡ། ཁ་ལག་སྟོན་ལོ་དེ། ཁ་ལག་ཡོད་ཡག་པོ་འདུག་ཆོ་མེན་ཆེ་འབྲས་དཱལ་ཆེ་སབ་ཇི་སི་ཝིན་ཚང་མ་འདུག་དེ། ཁ་ལག་ཡོད་ཡག་པོ་འདུག་ཁ་ལག་ཡོད་ཞིམ་པོ་འདུག་ཁ་ལག་དཔེ་ཞིམ་པོ་འདུག་ཡ། ད་ཚང་མ་ལེན་འདུག་དེ་ཤག་དེ་ཁ་ལག་ལེན་འདུག་དེ་ད་བཀྲ་ཤིས་བདེ་ལེགས་མི་ཚང་མ་ར། ད་རིང་ང་ཨ་མ་གི་ཤན་ཆུམ་ན་ཡོད། ད་ཁ་ལག་སྟོན་ཁ་ཡོད། Non, non. Je sais pas, je t'ai déjà dit plein de fois. Ouais. Attends, c'est bien filmé. Bien filmé. Mais alors, attends, je vais t'aider à cadrer. Ta lumière n'est pas bonne. Il faut que la lumière vienne de derrière toi, tu vois. Voilà, lève, lève, lève. Et il faut pas couper la tête ni les bras. Il faut, d'accord ? Il faut bien cadrer si tu veux faire de belles photos. Merci. Il n'y a plus rien. On reviendra. Ah, j'adore. Bon, alors, comme ça, j'ai double portion de pâtes. Je viens de dire. Oui. Bye. མི་ཚང་མ་ར་ད་རིང་ང་ཚོ་དགོན་གཅིག་སྟོན་གོ། ནང་ལོགས་ལ་ག་ཚོད་འདུག་ཡ་ག་ཚོད་འདུག་སྟོན་གོ་ལེ། ར་ལེ་འདུག་སྟོན་གོ། མི་མང་དྲགས་འདུག་ད་དེ་ཡོད་འདུག་ད་མི། Je vais commencer par là. Je la vois même pas. ད་མི་སྟོན་ངོ་ཕེ་ལ་ད། ཕེ་ལ་ཐོན་མ་ཚ། དེ་དེ། མི་ཆེ་ར་བི་ལ་འདུག་ཧ་འོ་མི། བི་ཌིའོ་ག་རྒྱུ། དེ། དེ། ཨ་ཅག་ཅོ་ཅོ་il est où ? Hein ? Depuis tout à l'heure. Ouais. Mais depuis tout à l'heure, je cherche mon tel. Pourquoi ? Je sais pas. Bah, va là-bas. Ça ? དེ། དེ། ཕི་ལ་དོ། དེ་ཚོ་ལ་ཁ་ལག་ཟ་འདུག་འདི་རེད། འདི་ཏོ་ལེ་ཏང་ས་འདི་ཏང་ས། འདི་ཏོ་ལེ་ཏང་ས་རེད། ལེ། ད་ང་དགོན་གཅིག་སྟོན་དགོས་ར། ད་སྟོན་དགོས་མི་ནི། ད་འདུག་ད་ང་ལོ་གཅིག་ལས་ཡོད་ཁོང་ཚོ་ལ། Subscribe, like, share, comment. ལ་གཞན་དུ་བ། ཨོ་ད་ནང་འགྲོ་དེ་ཡོད། ང་ཚོ་མཇལ་ཁ་དཔེ་ཡག་པོ་རག་སོང་། ཁ་ལག་དེ་ཚོ་དཔེ་གྲ་རྒྱས་པོ་འདུག་ར། དངོས་གནས་ཁོ་རང་ཆུ་སྦུར་སྦུར་ལུས་ལུས། ཁ་ལག་ག་ཚོད་ཟ་ཟ། མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་ད་སང་ཉིན་འགྲོ་ཡ་པ། ཨ་ནི་ག་རེ། སྤུ་གུ་ལྟ་གི་ཡག་ག་ཞིག་འདུག་བ། སྐྱིད་ཤག་ཤག་འདུག་ཚང་མ་ལ་ཐུགས་རྗེ་གནང་། དཔེ་སྐྱིད་པོ་བྱུང་སོང་། མཇལ་ཁ་དཔེ་རག་འདི་འདྲ་ཤེས། ག་རེ་ད་ག་རེ། ཀ་པ། ཨ་ཞིམ་ཞིམ། ད་ཁོ་ར་ཚོ་ཁོ་ཤུ་རུ་འདུག་ས་ད་ག་ཏེ་འགྲོ་འདུག་ད་ར་ཅི་ཞི་ན་ནི་ཏེ་འོ་འདུག་ཀ་པ། ཞིམ་ཞིམ། ཀ་པ། ཕི་འདི་སུ་རེད་ཕི་འདི། སུ་རེད། ད་ཤི་ང་སུ་རེད། ང་སུ་རེད། འདི་སུ་རེད། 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 ཨ་ཁའི་ལག་པ་ཚོར་ར་ཕི་འདི་ར། ཡ་ཀ། ཚོར། འདི་སུ་རེད། འདི་སུ་རེད། ནོ། ལག་པ་འདི་ལག་པ་འདི། འདི་འདི་ག་འདི་འདི། འདི་ལག་པ་ཆ་ན་འདི། འདི་ལག་པ་ཆ་ན་འདི་ལག་པ་ཆ་ན། ཨ་ཆུ་འདི། འདི་ད་འདི། འདི་ལག་པ་ཆ་ན་འདི་ག་ལག་པ་ཆ་ན། ཨ་ཆུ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 ། ད་འདི། ཀ་པ། ཀ་པ་ཀ་པ་ཀ་པ། ཤེམ་ཤེམ། ཤེམ་ཤེམ་པ་པི་ཤེམ། ཀ་པ་ཀ་པ་ཀ་པ། Oh, the donkey, liar, ཤེམ་ཤེམ་ཤེམ། ད་ལེས་ད་ལེས་ལེས་ཤེམ་ནེགསི་ལེས་ང་ཚོ་ལེས་ལོ། མ་ཕ་དུང་དང་པོ་ཁྱེད་རྒྱག་པ་གོ་དང་འདི་བཏང་ཡ་པས། ཤེམ་ཤེམ་ལེ་ཨ་ནི། འདི་བཏང་ཡ་པས་རྒྱག་ཨ་ནི་ནང་ལེ་བཏང་ལོ། ནང་བཏང་ཨོ་ཁེ། ཨོ་ཡ། འདི་ནི་ཤེས། འདི་ད་དང་། འདི་འདུ་ཤ། འདི་ག་རེ། འདི་ད། Subscribe. ཨ་ནི། Don't. Wow. ཨ་ནི་ག་ལེ་ཨ་ནི་ག་ལེ། དེ་པ། དེ་པ། ཨེ་ང་ལག་པ་ཡིན་མ་ཆང་ཡོང་མ་རེད་ད་ནི་ང་ཚོ་ཅི། ཨོ་ཁེ། ལག་པ་ཡིན་མ་ཆང་། ཤེར། ཤེར་ཤེར་ཤེར་མགྱོགས་ཤེར། འདི་དང་འདི་དང་འདི་དང་། ཤེམ་ཤེམ་ལེ་མི་ནང་བཏང་ལོ། ནང་ལེ་འགྲོ་འདུག་ཨོ་ཁེ། ཨ་པ་པ་ཤི་མ་རེད། ཤེམ་ཤེམ་ལེ་རེད་ད་འདི་འདི་འདི་ད། མུ་འདི་ཤེམ་ཤེམ་ལེ་སྤེ་ད་སྤེ། ར་ཤེམ་ཤེམ་ལེ་ད་ཡོད་འདི། ད་ཁ་ཅིག་ཨ་ཏོ་ཤོར་གི་སེམས་ཅི་ཡོད། ད་ལེ་འགྲོ་འདུག་སི་ཤིན་གོ་ལེ་སེམས་གོ་ལེ་སེམས། སེམས་ཀོང་། སེམས་ཀོང་ད་ནི་སི་ཤིན་ཤི་འགྲོ། སི་ཤིན་ཤི་འགྲོ། སེམས་ཀོང་ཞིག་ལ་ག་རེ། Grésillon, Grésillon, les Gennevilliers, Gennevilliers, les Épinay-sur-Seine, སི་ཤིན་ཤི་འགྲོ། Maman. ག་ལ་འདི་ནེགསི་སི་ཊོབ་ག་རེ་བྱ། ནེགསི་སི་ཊོབ། ཨོ་ག་རེ་བྱ་ག་རེ་ལས། ཉ་ནི། ནང་ཡ་ཡ་ཡ་ནང་འགྲོ་ག་ཀ་ལེ་ཧ་སེ་ཀ་ལེ་ཧ་སེ། ཀ་པ། ཀ་ལེ་ཧ་སེ། ད་ལེ། ཨ་ལེ། ད་རིང་གོ་འགྲོ། ཨ་ལེ་སྐྱིད་པོ་བྱུང་སེ། ཨ་ལེ་སུ་ཐུག་སྤེ་སུ་ཐུག་སུ་ཐུག་ཀ་མ་ཐུག་སེ། ཨ་མ། ཨ་མ། ཕེ་ལ་སུ་ཐུག་སུ་ཐུག་ཅོ་ཅོ་སུ་ཐུག་ཨ་མ་ཐུག་ཅོ་ཅོ་སུ་ཐུག་ཅོ་ཅོ། ཨ་མ། ཨ་སུ་ཐུག་སུ་ཐུག་བཙུན་མོ་རྩེ་བས་བཙུན་མོ་རྩེ་བས། ནོ་ཨ་ལ་པི་ཇུ། མ་ཅི་ད། ཨ་བཙུན་མོ་རྩེ་བས། ནོ། ཨོ་ཡ་ད་ཅི། ཨ་ཡ། བཙུན་མོ་རྩེ་བས། ནོ། ཨ། ནོ། ཨ་ལེ་རུ་མོ་ཁྲི་མེད་རུ་མོ། ནོ། རུ་མོ་ཁྲི་མེད། ནོ། གར་ཅི་ཏིས་ཕ་སི་ཐོང་ད་ཏིས་ཕ་སི། ཨེ་ཞིམ་པ་གར་ཅི། ཞིམ་པ་གར་ཅི། ཞིམ་པ་གར་ཅི་ལེ། ད་གར་ལེ་སི་ད་སུ་ལེ་སི། ཨ་གར་ལེ་སི། ཨ་ད་ད། མི་གར་ཅི་དེ་ནི། ཝེ། ལེན་པ་ཤ། ལེན་པ། ཨ། འདི་སུ་ལ་འདི་སུ་ལྟར་འདི་སུ་ལྟར། མ་ལེ། མ་ལེ་ནའི་དོན། ཨ་ནི། Je fume la beuh, la beuh. གཞས་བཏང་གི་ད། གཞས་བཏང་ད། No. ལག་པས་མ་ཅིག་ཨ་མ་ང་། Baby shark do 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 do, baby shark do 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 do, baby shark do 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 do, baby shark. Mommy. ཨོ་ད་ང་དེ་ཁོང་རྗེས་ལེན་པ། ངའི་རོགས་པ་ཡིས་ད་ལ་ཕིང་ཉོས་ཟ་ག་ཤོག་ཟེར། ད་ལ་ཕིང་ཟ་ག་ཤོག་ཟེར་དེ་ད་དེ་འགྲོ་དེ། དེ་དོ་དེ་དེ། དེ་དེ་ད་ཚང་མ་སྐད་ཆ་བཤད་དེ། ད་ད་ཁ་ཅིག་བཤད། ཨ་མ་ཆུར་མུར། འདི། ཆུར་མུར་ད་དེ་ལ་ཕིང་། ལ་ཕིང་ཀ་འུར་ཞིག་ས་དེ་འབའ། ཚིར་མ་ཡི་སུ་གྱུར་ད་དེ། ཨ་མ་མ། ཡོད་ཞིག་མི་འདུག་ལ་ཕིང་ཡོད་ཞིག་མི་འདུག་ད། ཕ་ཡུལ་ནང་བཞིན་ཡིན་ལ་ཁོ་ལ་ཕིང་ཡོད་ཞིག་མི་འདུག་ད། ལ་ཕིང་ཀ་འུར་ཟེར་ཡིན་ལ་དཔེ་ཞིག་མི་འདུག་ཕ་ཡུལ། ད་ནང་འགྲོ་དུས་ད་དེ་ལ་ཕིང་། ལ་ཕིང་ལ་སི་པེ་ཤལ། སི་པེ་ཤལ་ལ་ཕིང་ཟེར་ད་དེ་ཁྱེད་ཚོ་ཨེ་འདྲ་མཐོང་མ་མྱོང་འདུག་ལ་ཕིང་། སི་པེ་ཤལ་ལ་ཕིང་ད་འགྲོ་དུས་ཡོད་ནང་ལ།